Hello guys, welcome back to my channel. ཨ་ནི་དེ་རིང་ང་ཚོ་སློབ་གྲྭ་ལ་བིག་སིད་བྷ་རད་ག་ཅེ་མི་རི་མོ་རོ་ཁྲིད་རེད་ཤག་མི་དེ་ཚོ་ཕྱི་ལོགས་མང་པོ་སླེབས་ཤག་ཨ་ནི་ང་ཚོ་འདི་ཚོ་ལྟ་ག་འགྲོ་ཡ་ཡིན། ཨ་ནི་ཁྱོད་རང་ཚོ་ལ་སྟོན་གོ། ཅོ་ཅོ། ཅོ་ཅོ་རི་མོ་བྲིས་བསྡད་ཤག་དེ་ལ་འདི་བྲིས་ཡ་ཡིན་ལ། ཨ་ནི་བུ་མོ་དེ་ཚོ་ག་འདྲ་སྙིང་རྗེ་མོ་བྲིས་ཤག་ད། བུ་དེ་ཚོ་ང་ཚོ་ད་ཡ། འདི་ཡག་པོ་བྲིས། འདི་སྙིང་རྗེ་མོ་བྲིས། སྙིང་རྗེ་མོ་སྙིང་རྗེ་མོ་བྲིས། ཡག་པོ་བྲིས། འདི་ལ་རི་མོ་བྲིས་དཔེ་ཡག་པོ་ཡག་པོ་འདི་འདྲ་རེད་ཤག་ཆོས་འཛོམས། ཆོས་འཛོམས་རི་མོ་ག་པར་སྟོན་ད། ཆོས་འཛོམས་རི་མོ་འདི་རེད་ཤག་ཁྱེད་རང་གིས་འདི་བྲིས་འདུག་ཤག་ཇིལ་ཇིལ་ལ་སྟོན་དགོས་ན་ད་ལྟ་སི་ཊར་ཊིང་ལ་ཡག་པོ་བྱེད་འདུག་ང་ད་ནང་འགྲོ་བྲིས། ཨོ་ད་ང་དེ་རི་མོ་ཏིས་བྲིས་ས། འདི་ལ་ང་འདི་བཟོ་བསམས། ག་ལེ་ར་བོར་ཌི་བཟོ་བསམས་ས། ངས་འདི། ཨོ་ད་ང་ཚོ་ཤུ་ཟ་ག་བྱེད་དུས་ཚོད་རྫོགས་སོང་། ཨོ། ད་ངའི་ཌོ་རིང་ལ་ལྟ་ད། ཨིན་ཌི་ཡ་རའི་ཊིང་བྱེད་དགོས་རེད་ཤག་ལ་ཨིན་ཌི་ཡ་ཡག་པོ་ཆགས་འདུག་ངའི་ཌོ་རིང་ཡག་པོ་ཆགས་སོང་ད། འདི་ནས་ང་ཀ་ལར་བྲིས་ད་ང་ཀ་ལར་བྲིས་ཤེས་མེད་ཡ། ཨ་ནི་ངས་ག་འདྲ་ཆགས་འདུག་ངས་ཁྱེད་ཚོར་སྟོན་གོ། ད་ད་ཕར་སྒང་ནས་མ་ལྟ་ད་སྒང་འདི་ལ་དང་པོ་ངས་ལ་ཡག་པོ་ཞིག་ད་དེ་ནས་ལ་པོ་པོ་པོ། ཡ་ཁྲིམས་པ། ཌོ་རིང་ཨིན་ཌི་ཡ་ཆགས་གའི་སི་ད་ངའི་ཌོ་རིང་། ཁྱོད་ཌོ་རིང་ང་རོ་ཆགས་འདུག་ང་ད་ད་ད་རྒྱག་རོ་རྒྱག་རོ་འདུག་སྐམ་པོ་བཟོས་ཡོད་ད་ཁ་ཚུར། དངོས་གནས་ངའི་ཨིན་ཌི་ཡ་དངོས་གནས་རང་རྒྱག་པོ་ཆགས་ཤག་ད་ཤི་ནས་ཐུང་གོ། ཕྱི་ལོགས་ཇ་འཐུང་ག་འགྲོ་ག་ཇ་འཐུང་ག་འགྲོ་ར་ཇ་འཐུང་ག་འགྲོ། ཇ་ཉི་མ་ད་ཀོ་ཕི་འགྲོ་ཞིག་འཐུང་། སེ་ཅི་ཤེས་ག་ཏུ་སེ་ཅི་ཤེས་ག་ཡ་འགྲོ། ག་ས་གི་ང་ཌོ་རིང་བྲིས་འདུག་འདུག་ཟ་མ་ཡ་མི་མང་པོ་ལྟ་ག་སླེབས་ས་ར། བུ་མོ་གཅིག་འདུག་ད་ལྟ་ག་སླེབས་སླེབས་ཡི་འདུག་གི། མ་ཏུ་ད་མ་ཏུ་ད་ལས་འདུག་ཡིན་ན་ལྟ་ག་སླེབས་འདུག་ཅི་ཅི་ལ་ངའི་ལག་པ་ད་ད་ནི། འདི་ལ་ང་ལོས་འགྲོ་འདུག་ཟ་མ་ཁ་ལས་འདུག་ཧ་གོ་གི། ཨེ་འདྲ་ལས་འདུག་སྟོན་ད་གི་སྟོན་ད་ལ་ཡ་སྟོན་མི་ང་སུ་ཞིག་མིན་མེད་ང་ཟ་ག་སླེབས་ཡིན་ལས་འདུག་སྟོན་ད་ལ་ཟིག་སྟོན་ད་གི། Oh so cute ལ། ད་ད་སློབ་གྲྭ་ཕྲུ་གུ་རོ། ཚེ་ན་དང་པོ་གཉིས་པ་ང་ནས་ཡག་པོ་འགྲིག་གི་ཟེར། ཡིན་ན་ཁ་ཡ་པ་ར་འདི་ག་གི་ད་ད་ད། Good comment. ནས་ཡག་པོ་ཕྱིན་ད་ན་ཡང་སྙིང་རྗེ་མོ་ཡོད་དེ། ད། དང་ཚ་ཡག་པོ་བཟོས་མ་བཟོས་ར་མ་བཟོ་དུས་ཚོད་རྫོགས་ཤག་དང་པོ་ངེད་ལ་ཡོད། ང་ཡང་སྒང་ལ་ཡོད་ར། ད་ནག་པོ་འདྲ་བོ་བཏང་དུས་ལ་ཡོད་ར། ཏིས་ཁ་ལ་ཡོད་ར། ཨོ་ཡག་པོ་བཏང་ང་ཡིན་བསམ་ས། ལ་ས་དུས་ཚོད་མི་འདུག་ལ་ས་ང་ད་གོང་ལ་ས་སུ་ཀེ། ད་ད་ནི་འདི་ཀ་ལར་འདི་ཨེ་འདྲ་བྱས་བྱས། ང་ཚོ་རྒྱབ་ལོགས་ཀ་ཅིག་ཀ་ལར་འདི་སྟོན་ན་ཨེ་འདྲ་བྱས། ཀོ་ཕི་ལས་སོ། དང་པོ་འདི་ད། འདི་ལག་པ་ད་ད། རང་བདེན་བྱོས་དེ་ཐུང་ག་ལེན་ང་ཚོ། Guys ད་ད་ད་ང་བིག་སིད་བྷ་རད་ལ་ད་བིག་སིད་བྷ་རད་དེ་ཡོང་མ་ས་ད་སྤྲད་ཡོང་མ་ད་ད་དེ་ལས་ད་བོད་ད་ཅོ་སེ་རེད། ནས་ནས།